ཧྥ་རན་སི་ནང་བཞུགས་པའི་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསོད་ནམས་དོན་གྲུབ་ལབ་ཀྱི་འདུག་ཧྥ་རན་སི་གི་ལྷོ་ཕྱོགས་གོ་ནོབ་ནས་ཡིན། དེ་རིང་གི་བརྙན་ཐུང་དེ་གི་བརྗོད་བྱ་གཙོ་བོ་དེ་ག་ལབ་ན། ཧྥ་རན་སི་ནང་ལྕགས་རྟ་ཞོན་ནས་བོད་དོན་སྐོར་སྐྱོད་འགྲོ་ཡག་གི་ལས་གཞི་ཞིག་སྐོར་ལ་ཡིན། ལོ་ཁ་ཤས་ཅིག་སྔོན་ནས་ངས་ཧྥ་རན་སི་ནང་ལྕགས་རྟ་ཞོན་ནས་བོད་དོན་སྐོར་སྐྱོད་འགྲོ་ཡག་གི་འཆར་གཞི་ཞིག་འཐེན། ད་ལྟ་བར་དུ་ལམ་ལྷོང་བྱུང་མ་སོང་། ད་ལྟ་2025ལ་སླར་ཡང་འདི་ག་འཆར་གཞི་འཐེན། གྲ་སྒྲིག་འཐེན། ད་ལྟ་བར་དུ་གྲ་སྒྲིག་ཡོངས་སུ་ཚར་སོང་། 2026གི་སྤྱི་ཟླ་4པའི་ཚེས་1གཟའ་ལྷག་པ་ཉིན་མོ་ནས་ཧྥ་རན་སི་ནང་ཟླ་བ་གསུམ་གྱི་རིང་ལ་ལྕགས་རྟ་སྐོར་སྐྱོད་འགྲོ་ཡ་ཡིན། དེ་རིང་སྐོར་སྐྱོད་འགྲོ་ཡ་གི་ལས་གཞི་དེ་ནང་ནང་དོན་གཙོ་བོ་དེ་ག་ལབ་ན། བོད་ནང་གི་དངོས་ཡོད་གནས་ཚུལ་དང་ཛ་དྲག་གནས་ཚུལ་དོན་ཚན་10དང་། ཧྥ་རན་སི་ནང་ལ་བོད་དང་འབྲེལ་བ་ཡོད་པའི་གནས་ཚུལ་གསུམ། ཁྱོན་བསྡོམས་ནས་གནས་ཚུལ་13ཡོད་པའི་ཤོག་གུ་ཅིག་གྲ་སྒྲིག་བྱས་བཞག་ཡོད། ཤོག་གུ་དེ་འདི་རེད། ཨ་ནི། དེ་དང་འབྲེལ་བ་ཡོད་པའི་བརྙན་ཐུང་ཡང་བཟོས་ཡོད། ཕལ་ཆེར་རྣམ་པ་ཚོས་མང་པོ་ཅིག་གིས་མཐོང་ཚར་རེད། བརྙན་ཐུང་དེ་ཚོ་སྔོན་ནས་ཁྱབ་བསྒྲགས་བཟོས་ཚར་ཡིན། ཨ་ནི་ཡིག་ཆ་དེ་ཚོ་གི་དམིགས་བསལ་བཀྲམ་མེད། ཨ་ནི་ཞོར་ནས་སྐད་ཆ་དེ་ག་རེ་ལབ་ཡ་ལབ་ན། ཧྥ་རན་སི་ནས་ཨ་ནི་ས་གནས་ས་གནས་ནང་ལམ་འཐུས་རྒྱག་མཁན་དང་མཉམ་ཞུགས་བྱེད་མཁན་ཡོད་ན་རྗེས་སུ་ཡི་རང་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ།